དེ་ནས་ཚ་ཉེ་རེད་ཟེར་ཡ་དེ་ཡང་ཁོ་སྒྲུང་སྙན་པོ་ཅིག་ཡོད་རེད། དེང་སང་ཚན་རིག་པས་གནས་ཚུལ་གསར་པ་མང་པོ། ཅ་དངོས་གསར་པ་མང་པོ་ཅིག་རྙེད་ཀྱི་ཡོད་རེད་བ། ཤེས་བྱ་གསར་པ་མང་པོ། གནད་འགག་འདྲ་མང་པོ་ཅིག་རྙེད་ཡོང་ངེས་དེ་ཚོ་དང་འདྲ་བོ་ཞེ་དྲག་ཡོད་རེད། ཁོ་རང་དང་ཁོ་རང་གི་ད་གཡོག་པོ་ཁ་ཤས་ཅིག་མི་སྟོབས་ཆེན་པོ་མདའ་སྐྱེན་པོ། སྤྱིར་བཏང་གི་རྔོན་པ་འདྲ་བོ་རྒྱུག་ཡོང་མཁན་ཡིན་རྒྱུ་རེད་བ། ད་དེ་འདྲའི་ཁྲིད། མི་གཉིས་གསུམ་གྱིས་ཡིན་རྒྱུ་མ་རེད། ད་རྒྱལ་པོ་སྐབས་དེ་དུས་དམག་མང་པོ་ཁྲིད་ནས་སྔོན་ལ་འགྲོ་གི་ཡོད་རེད་བ། བྱང་ཐང་ལ་འབྲོང་བསད་ག་ཕྱིན་པ་རེད་ཟེར་གི་ཡོད་རེད། རྒྱལ་པོ་འདྲ་ཡོད་ཅིག་མཚོན་པ་ཡིན་ན་ཁོ་གི་འབྲོང་བསད་ཡ་དེ་ཟ་ཡག་གི་ཆེད་དུ་གས་བསད་གི་ཡོད་མ་རེད། ད་མི་སྐྱོ་བ་དང་སྤྱིར་བཏང་གི་མི་དམངས་ཁྲོད་ཀྱི་མི་རྔོན་པ་ཡིན་ན་འབྲོང་བསད་ཡ་དེ་ཤ་དང་པགས་པ་གི་ཆེད་དུ་བསད་གི་ཡོད་རེད་བ། རྒྱལ་པོ་དང་བློན་པོ་འདི་ཚོ་དེ་འབྲོང་བསད་ག་དེ་ག་འགྲོ་བའི་སྐབས་སུ་ད་དཔའ་རྩལ་ངོམ་ཡ་འདི་ག་རེ་ཟེར་དགོས་རེད། དེང་སང་འདྲ་ཡིན་ན་ཡུལ་སྐོར་སྤྲོ་འཆམ་འདྲ་བོ་སྤྲོ་སྤྲོ་བྱེད་ཡ། སྤྲོ་གསེང་འདྲ་བོ་གི་འགྲོ་བའི་སྐད་ཆ་རེད་འདུག་བ། དེ་ལྟར་དེ་འདྲའི་བྱས་ནས་བྱང་ཐང་ལ་འགྲོ་ནས་འབྲོང་བསད་ག་འགྲོ་བའི་སྐབས་སུ། ད་འབྲོང་བསད་ནས་མར་འཁྱེར་ཡོང་དུས་ཤ་དེ་གི་དུམ་བུ་དུམ་བུ་དུམ་བུ་བྱས་ནས། སྐྱེལ་ཡོང་གི་ཡོད་རྒྱུ་རེད་བ། རྟ་སྐྱེལ་གི་ཡོད་ན་གཡག་སྐྱེལ་གི་ཡོད་ན། དེ་ནས་རྟ་འགྲོ་གི་ཡོད་ན་འདྲ། ཤ་སྐྱེལ་ས་གི་ཐག་པ་ཆད་ཡིན་ན་འདྲ། གང་ལྟར་ཤ་རྟ་ལོག་ནས་ཤ་ས་གི་ཟ་ཡིན་ཟེར་བ། ཤ་ས་གི་ཟ་ས་གི་ས་དེ་ནི་ཚྭ་ཡོད་ས་གི་ས་དེ་འདྲ་རེད་འདུག་བ། དཔེར་ན་བྱང་ཐང་ལ་ཚྭ་ཟེར་དུས་ད་ཕར་ཁ་ཆག་ནང་བཞིན་རེད་དེ་ཡོད་རེད་བ། དཀར་པོ། འོ་དེ་འདྲ་གི་ནང་ལོགས་ལ་ཤ་དེ་ཟ་རྟ་དེ་ལོག་ཡོད་ཟེར་བ། རྟ་ལོག་དུས་རྟ་འགྲོ་ཡོད་ན་ད་ཡར་བྲོས་མར་བྲོས་གང་ལྟར། ཤ་དེ་ལ་ཚྭ་མང་པོ་ཞེ་པོ་ཅིག་འགོས་སོང་ཡོད་ས་རེད། ཁོ་ཚྭ་ཟེར་ཡ་དེ་ཤ་རློན་པ་དང་འདི་འདྲའི་གི་རེག་ཐུབ་པ་ཙམ་གྱིས་ཡར་འབྱར་འགྲོ་མཁན་ཅིག་རེད་བ། ཚྭ་ཁོ་རང་འབྱར་བ་ཙམ་དུ་མ་ཟད་པའི་ཞོན་ནས་ཁུ་བ་དེ་ཡར་སིམ་ནས་འཛུལ་འགྲོ་གི་རེད་བ། འོ་དེ་འདྲའི་བྱེད་དུས་ད་དེ་ནས་མར་ཚིག་ཤ་དེ་མར་འཁྱེར་ཡོང་ཤ་དེ་གཅིག་བཙོ་ཡོང་དུས། ནམ་རྒྱུན་གྱི་ཤ་དང་ཁྱོན་ནས་མ་འདྲ་བའི་འདྲའི་བྲོ་བ་ཆེན་པོ་ཞིམ་པོ་ཞེ་པོ་ཅིག་བྱུང་བ་རེད་ཟེར། ད་དེ་ག་རེ་ཡིན་ན་ག་རེ་ཡིན་ན་ནམ་རྒྱུན་དང་འདྲ་གི་མི་འདུག་དེ་འབྲོང་དེ་གི་ཤ་དེ་ག་རེ་ཡིན་ན་ཟེར་ཡར་ཤེས་མར་ཤེས། ད་ཁ་ཤས་ཀྱིས་ཟེར་ན་ད་འབྲོང་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བསད་ཡོད་ཁོ་ཚོ་གི། འབྲོང་དེ་སུ་གཅིག་གིས་མ་གསོད་མཁན་སྐད་གྲགས་ཆེན་པོ་དེ་འདྲ་ཅིག་འབྲོང་ཁོ་རང་དམིགས་བསལ་མིང་འདྲ་ཅིག་ཡོད་རེད། དེ་གི་མིན་འགྲོ་ཟེར་ཡ་འདྲ་བོ་བཤད་དུས་ད་དེ་ད་ཡོང་གི་མ་རེད་བ། ཚང་མས་ཡིད་ཆེས་གི་མ་རེད། ད་ཕར་བཤད་ཚུར་བཤད་ཡོང་དུས་ད་འདི་ཤ་མར་ཟ་འགྲོ་ས་གི་ཐལ་བ་དཀར་པོ་དེ་འགོས་བསྡད་དུས་དེ་གི་མིན་འགྲོ་ཟེར། ཕལ་ཆེར་དེ་ཡིན་ན་མ་གཏོགས་ད་གཞན་དག་ང་ཚོ་ལ་འདི་འདྲའི་ཞིམ་པོ་ཆགས་དགོས་རྒྱུ་མཚན་གང་ཡང་མི་འདུག་ཟེར། ད་ནི་ཡང་བསྐྱར་ཚོད་ལྟ་བྱས་ནས་ཐལ་བ་དེ་བཏབ་ནས་ད་ཚྭ་ཟེར་གི་རེད་བ། ཚྭ་དེ་བཏབ་ནས་ཡང་ཤ་བཙོས་མ་བཏབ་ནས་བཙོས་དུས་ད་བར་དུ་ཁོ་འདྲའི་བྲོ་བ་ལོགས་ཀ་རེད་བ། ཚྭ་ཡོད་མེད་གཉིས་དེ། བྱས་ཙང་དེ་འདྲའི་བྱས་ནས་ཨ་ནི་ཚྭ་གི་གཏེར་ཁ་རྙེད་པ་ཡིན་ཟེར་གི་ཡོད་རེད། ད་ཚྭ་གི་གཏེར་ཁ་རྙེད་ཟེར་དེ་ལབ་སྟངས་ཅིག་རེད་མ་གཏོགས་ད་ཚྭ་བེད་སྤྱོད་བཏང་ཡ་དེ་དེ་ནས་འགོ་བཙུགས་པ་རེད་ཟེར་དེ། ད་དེ་ཡང་མ་འོས་མ་འཚམས་པའི་གི་ཅིག་ལྷ་སྒྲུང་འདྲ་བོ་རྩ་ནས་ཆགས་ཀྱི་ཡོད་མ་རེད། འགྲོ་བ་མི་གིས་བེད་སྤྱད་བསྡད་པའི་ཁ་ལག་ཡིན་ན་རེད། སྨན་ཡིན་ན་རེད། མང་པོ་ཅིག་དེ་འདྲའི་བྱས་ནས་ཁོ་འགྲོ་བ་མི་གིས་བེད་སྤྱོད་བཏང་བསྡད་ཀྱི་ཆགས་ཀྱི་ཡོད་རེད་བ། སྨན་ཡིན་ན་རེད། ཁ་ལག་ཡིན་ན་རེད། ང་ཚོ་ད་ལྟ་ཡིན་ཤག་ཤག་ཅིག་ཟ་བསྡད་ཡོད་དེ་བསམ་བློ་ཡག་པོ་བཏང་བ་ཡིན་ན་དེ་དང་པོ་མི་དེ་ག་འདྲ་ཅིག་ཟ་ཟ་ཡིན་ན་དེ། དེ་ལ་བྲོ་བ་དེ་འདྲ་ཅིག་ཡོད་པ་སུས་ཤེས་ཡིན་ན་སུས་ཚོད་ལྟ་བྱས་ཡིན་ན་བསམ་ཡ་དེ་འདྲ་མང་པོ་ཞིག་ཡོད་རེད་བ། བྱས་ཙང་དེ་ཚོ་ཡར་ཕོག་བསྡད་ཡོང་དུས་ད་ད་ལྟ་དེ་འདྲ་རྐྱང་རྐྱང་འདྲ་བོ་ཅིག་མཐོང་ཡོང་གི་ཡོད་རེད། རྡོ་གནམ་ལ་འཕེན་ནས་མར་ཟག་ཡོང་བ་དེ་ཡིན་ཤག་ཤག་བྱས་བསྡད་ཀྱི་ཡོད་རེད། ནི་ག་རེ་བྱས་ནས་ཟག་རེད་ཟེར་དེ་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད་བ། ཚན་རིག་པས་ཉི་མ་གཅིག་མགོ་གི་ཤིང་སྡོང་ནས་ཀུ་ཤུ་ཅིག་མར་ཟག་ཡོང་དུས་ག་རེ་བྱས་མར་ཟག་ཡིན་ན་ཁོ། ས་སྒང་དེ་ནི་རིལ་རིལ་རེད། ང་ཚོ་ནི་བལྟས་ན་ཡར་སྒང་ལ་རེད་དེ་འོག་ལ་ཡོད་མཁན་དེ་གའི་ངོས་བལྟས་པ་ཡིན་ན་མར་མཐོ་ལ་རེད་དེ་ཡོད་རེད་བ། སོ་སོའི་མགོ་ཡོད་ས་དེ། བྱས་ཙང་མར་མ་ཟག་པ་བྱས་ནས། ཚུར་ང་སོ་སོའི་ཕྱོགས་ལ་ག་རེ་བྱས་ཟག་ཡིན་ན་བསམ་པ། དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱས་ནས་ད་འཐེན་ཤུགས་ཟེར་ཡ་དེ་ས་ཡི་གོ་ལ་གི་འཐེན་ཤུགས་རྙེད་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་བྱེད་དུས། ད་ད་ལྟ་དེ་ཚོ་དེ་ཏག་ཏག་ཁོ། འགྲོ་བ་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོང་བསྡད་པ་གི། ཡོང་ཆོག་པ་དང་ཡོང་སྲིད་པ་དང་ཡོང་བསྡད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལོ་རྒྱུས་ནང་འཁོད་བསྡད་པ་ཅིག་ལ་བྲག་གསུམ་མཚོ་ནས་རྟ་མཆོག་རྙེད་པ་རེད་ཟེར་གྱི་ཡོད་རེད། རྒྱལ་པོ་དེ་ལས། བྲག་གསུམ་མཚོ་དེ་ད་ག་བ་ཡིན་ན་ཀོང་པོ་ལ་བྲག་གསུམ་མཚོ་ཟེར་གྱི་ཡོད་རེད། དེ་མེད་འགྲོ་བསམ་བསམ་འདྲ་བོ། གང་ལྟར་ཆུ་རྟ་འདྲ་བོ་ཅིག་རྟ་སྤུས་དག་ཞེ་པོ་ཅིག་རྙེད་པ་རེད་ཟེར་གྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་གི་བསོད་ནམས་ཀྱི་སྟོབས་ཀྱིས་རྟ་མཆོག་རིན་པོ་ཆེ་ཟེར་དེ་འདྲ་ཡོང་གི་ཡོད་རེད་བ། ཡོ་རོབ་དང་འདི་འདྲའི་གི་ལོ་རྒྱུས་མང་པོ་ཅིག་ནི་རྒྱ་ལ་ཡང་འདུག་རྒྱ་གར་ལ་ཡང་འདུག་རྒྱལ་པོ་ཡིན་ན་སྟོབས་ཆེ་བ། དམག་དཔོན་ཡིན་ན་སྐད་གྲགས་ཆེ་བ། བསོད་ནམས་ཆེ་བ། དབང་ཐང་ཆེ་བ་དེ་ཚོ་གི་ལ་རྟ་དེ་འདྲ་རྙེད་གི་འདུག་བ། རྟ་བཟང་པོ་དེ་འདྲ། ཨ་རི་གི་ཀབ་བོ་ཡི་ཟེར་གི་སྒྲུང་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ཡོང་གི་འདུག་མི་ངན་པ་ད་སྐད་གྲགས་ཆེ་བ་སུ་ཅི་བརླག་མི་ཤེས་མི་དེ་གི་ཐོབ་རྒྱག་རྐུབ་རྒྱག་ཁོ་རང་གཞི་བདག་འདྲ་སུ་འདྲ་གི་ཡིན་ཤུགས་ཡིན་ན་བདག་པོ་མེད་མཁན་གི་རྟ་ཡག་པོ་དེ་འདྲ་ལུང་པ་སྟོང་པ་ནང་རྙེད་གི་འདུག་བ། བྱས་ཙང་དེ་འདྲའི་རྟ་བཟང་པོ་དེ་འདྲ་རྙེད་མཁན་གི་མི་དེ། མི་དེ་དེ་ག་ཚོད་ཆགས་ཀྱི་ཡོད་ས་མ་རེད། དེ་ང་ཚོ་རླུང་རྟ་ཟེར་ཡས་དེ་དེ་འདྲ་ཡིན་རྒྱུ་རེད་བ། རླུང་རྟ་ཟེར་ཡས་དེ་རྟ་གི་པར་བརྒྱབ་ནས་བཞག་བསྡད་ཡས་དང་། དེ་གི་མི་གི་ད་ག་རེ་ཟེར་དགོས། བྱ་བ་ལམ་འགྲོ་ག་རེ་ཡིན་ན་མ་འདྲ་བ་ཡོང་གི་ཡོད་བ། ངས་དེ་འདྲ་ཡིན་སྲིད་ཀྱི་རེད་བསམ་གི་འདུག་གང་ལྟར་སྐབས་དེ་དུས་བོད་པ་ལ་དེ་འདྲའི་གི་རྣམ་རྟོག་ཡོད་མེད་མི་ཤེས་ཏེ། ཁོ་གི་རྟ་ཡག་པོ་ཞེ་པོ་ཅིག་རྙེད་པ་རེད་ཟེར་ལོ་རྒྱུས་ནང་བཀོད་ཡོང་དུས། ད་དེ་མ་འདྲ་འདྲ་ཅིག་ཡོད་པ་དེ་ཐག་ཆོད་པ་རེད་མ་གཏོགས་ཀྱི། ཆ་ངེ་ཆུང་ངེ་ཁོ་རང་ལོ་རྒྱུས་ནང་བཀོད་ཐུབ་ཀྱི་ཡོད་མ་རེད་བ་སྐབས་དེ་དུས། ད་དེ་ནས་ཁོ་རང་གི་སྐབས་སུ་འཕོ་འགྱུར་འདྲ་བོ་གཅིག་ག་རེ་ཟེར་ན། བོད་བཙན་པོའི་གི་ཁོ་རང་སྔོན་གྱི་རྒྱལ་ས་འདྲ་ཚང་མ་དེ་ལྷོ་ཁའི་ཕྱོགས་ལ་ཡིན་པ་དེ། ད་ཁོ་རང་གི་ཚུར་དབུས་ལ་ལྷ་ས་གི་ཕྱོགས་ལ་ཟེར་ན་མི་འདུག་མལ་གྲོ་ནང་ཚུར་སྤོས་ཡོང་བ་རེད་ཟེར་དེ་རེད། མལ་གྲོ་ནང་ལ་སྤོས་ནས་ཨ་ནི་ཁོ་རང་གི་ཕོ་བྲང་མི་འགྱུར་བྱམས་པ་གླིང་ཟེར་དེ་བཏབ་པ་རེད་ཟེར། ད་དེ་མིང་དེ་དེང་སང་གི་མིང་འདྲ་བོ་ཅིག་འདུག་སྟེ། ད་ཡོངས་གྲགས་དེ་ལབ་ཡོད་རེད། སྲོང་བཙན་སྒམ་པོ་ཡང་དེ་ནང་འཁྲུངས་པ་རེད་ཟེར། མལ་གྲོ་རྒྱ་མ་ད་དེ་གཡས་སྐོར་དེ་ད་དབྱར་ཁ་དེ་ག་ཡིན་ན་ས་སྐྱིད་པོ་ལ་གང་ཡིན་དེ་ཅི་ཡོད་མ་རེད་བ། ཞེ་དྲག་གི་ས་སྐྱིད་པོ་ཡོད་རེད། ད་ང་ལྷོ་ཁ་ལ་ད་འགྲོ་མ་མྱོང་། ཡོད་ཡོད་རྒྱུ་རེད་དེ། ད་དབྱར་ཁ་ད་དེ་འདྲའི་སྟོན་ཁ་འདྲ་བོ་ཡིན་ན་ད་དེ་རྒྱུད་ལ་སྐྱིད་པོ་དྲག་མོ་ཡོད་རེད། བྱས་ཙང་ཚུར་སྤོས་ཡོད་ས་རེད། དེ་ནས་ཁོ་རང་གི་མཁར་གཞན་པ་ཅིག་བཏབ་པ་རེད་ཟེར་ལོ་རྒྱུས་ནང་ཡོད་རེད། ཕོ་བྲང་ཁྲི་རྩེ་འབུམ་གདུགས་ཡིན་ས་ཡོད་བསམ་སོང་། དེ་གི་བཟོ་འདྲ་ཅིག་ཡང་ན་དེ་གཉིས་གཅིག་གི་མིང་ཡིན་འགྲོ། ཁྲི་རྩེ་འབུམ་གདུགས་ཟེར་ཡ་དེ་གནའ་སྔ་མོ་གི་མིང་འདྲ་བོ་འདུག་བ། དེ་བྱས། མི་འགྱུར་བྱམས་པ་གླིང་ཟེར་ཡ་དེ་ཕྱིས་སུ་ནང་ཆོས་དར་ཚར་དུས་བྱམས་སྐུ་འདྲ་བོ་ཅིག་བཞེངས་ནས་མིང་འགྱུར་སོང་ཡིན་ན་གང་ཤེས། ད་དེ་ནས་ཁོ་རང་ནང་ཁུལ་ནས་ངོ་ལོག་གི་ནང་ལོགས་ལ་གྲོངས་སོང་བ་རེད་ཟེར་དེ་རེད། ཁོ་རང་གྲོངས་པའི་སྐབས་སུ་ཁོ་རང་གི་བང་སོ་དེ་ཁོ་རང་ཚོ་ཕུན་སུམ་ཚོགས་པའི་བོན་རྒྱལ་བཞི་ཟེར་ང་ཚོས་ལབ་ཡོད་རེད་བ། ད་དེའི་ནང་ལོགས་ནས་གསོན་པོ་དུར་ནས་དབྱུང་མཁན་གྱི་འབྲོང་གཉན་ལྡེ་རུ་མ་གཏོགས་གཞན་པ་གསུམ་དེ་དུར་ཁ་མདའ་ལ་བམ་བྱས་ནས་བརྩིགས་ཡོད་རེད་བ། ཁྲི་གཉན་གཟུགས་བཙན་དཀྱིལ་ལ་བཞག་ནས། གནམ་རི་སྲོང་བཙན་གཡས་ཡིན་ན་གཡོན་ཡིན་ན་གཅིག་ལ་བཞག་སྟག་རི་གཉན་གཟིགས་དེ་ཕྱོགས་གཞན་པ་དེ་ལ་བཞག་ནས་ཁོ་གསུམ་དེ་ད་ར་བམ་བྱས་ནས་དུར་ཁ་མདའ་ཟེར་དེ་ལ་བཏབ་ཡོད་རེད་ཟེར། ཁོ་རང་གི་བང་སོ་དེ་མིང་གཅིག་ཡོད་རེད། གངས་རི་སོ་ཀ་ཟེར། དེ་ལ་གྲུ་བཞི་བརྩིགས་ཡོད་རེད་ཟེར། བྱས་ཙང་རྒྱལ་པོ་ཁོ་རང་དམིགས་བསལ་གྱི་མཛད་རྗེས་གཞན་དང་མ་འདྲ་བ་ཡིན་ཙང་། བང་སོ་དེ་གྲུ་བཞི་བརྩིགས་པ་རེད་ཟེར། ད་དེ་སྔོན་ལ་བང་སོ་གྲུ་བཞི་བརྩིགས་ཡས་དེ་བོད་ལ་ཡོད་མ་རེད་ཟེར། ཐོག་ཐོག་འདྲ་བོ་ཅིག་མ་གཏོགས་ཀྱི་དམིགས་བསལ་གྱི་བཟོ་ལྟ་འདྲ་དེ་འདྲ་གི་མེད་ཡིན་ས་རེད། དེ་ནས་འབྲོང་གཉན་ལྡེ་རུ་གསོན་པོ་དུར་ནང་ཕེབས་འགྲོ་མཁན་དེ་གི་བང་སོ་དེ་གི་མིང་དེ་ལ་གསོན་ཆེན་ཟླུམ་པོ་ཟེར་ཁ་སང་ཞུས་ཡིན་བསམ་སོང་། ས་ཆ་དེ་ཡར་ཀླུང་ཞང་དར་ཡིན་ན་ཅི་ཟེར་ཡོང་དུས། ད་ལྟ་དེ་གསུམ་དེ་ཕལ་ཆེར་གཅིག་པ་ཡིན་གྱི་མ་རེད་བསམ་འདུག་ད་ལྟ་དེ་གསུམ་དེ་དུར་ཁ་མདའ་ཟེར་དེ་རེད་བ། ད་དེ་ནས་དེ་ག་ཚིག་ཡིན་རྒྱུ་རེད་བསམ་འདུག་གནམ་རི་སྲོང་བཙན་སྐོར་དེ། ཨ་རེད། ད་གནམ་རི་སྲོང་བཙན་གྲོངས་སྟངས་སྐོར་དེ་ཏོག་ཙམ་ཤེས་དགོས་ཆགས་ཡོད་ས་རེད། ཡབ་འབངས་ནི་འཁོན་ཡུམ་འབངས་ནི་ངོ་ལོག་གཉེན་ཞང་ཞུང་མཛོ་སུམ་པ་ཉ་ཉི་དྭགས་པོ་རྣམས་ཀྱི་ངོ་ལོག་ཟེར་ཅིག་ད་དེ་ཏུན་ཧོང་ཡིག་ཆ་ནང་ལོགས་ལ་ཡོང་གི་འདུག་བསམ་སོང་། ད་ཚིག་ཇི་མ་ཇི་བཞིན་ཡིན་མིན་མི་ཤེས་མ་གཏོགས་ཀྱི་ལོ་རྒྱུས་མང་པོ་ཅིག་ནང་དེ་ཡོང་བསྡད་ཀྱི་ཡོད་རེད། གནམ་རི་སྲོང་བཙན་གྲོངས་པ་དང་མཉམ་དུ་ནི་གོ་སྐབས་ཟིན་ནས་དེ་ཚོ་ངོ་ལོག་ནས་ཡོང་བའི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་བཤད་མཁན་འདུག་སྟེ། ཏུན་ཧོང་ཡིག་ཆ་དང་ཁོ་རང་ལོ་རྒྱུས་དངོས་གནས་ཀྱི་རྙིང་པ་དེ་ཚོ་ནང་བལྟས་པ་ཡིན་ན་དེ་རང་ཆགས་ཀྱི་ཡོད་མ་རེད། གཉེན་ཞང་ཞུང་དང་མཛོ་སུམ་པ་དང་། དྭགས་པོ་དང་མྱང་པོ་ཚང་མ་ངོ་ལོག་ནས་ཨ་ནི་རྒྱལ་པོ་ཡང་དོག་གི་གྲོངས། དེ་ཚོ་ངོ་ལོག་པའི་གི་བརྒྱུད་རིམ་དེ་གི་ནང་ལོགས་ལ་རྒྱལ་པོ་གནམ་རི་སྲོང་བཙན་ཨ་ནི་དོག་ལོག་ནས་བསད་ཡོད་པའི་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ཨོ་དེ་ཡང་ཁོ་ཡར་རྒྱག་ཡ་དང་མར་རྒྱག་ཡ་ཁྱད་པར་ཅིག་འདུག་གནམ་རི་སྲོང་བཙན་གྲོངས་ཚར་དུས་གཞི་ནས་དེ་ཚོ་གྱེན་ལོག་རྒྱབ་རེད་ཟེར་ན་ཡང་ཁོ་དེ་གོ་རྒྱུ་གཅིག་རེད། གནམ་རི་སྲོང་བཙན་ལ་གྱེན་ལོག་བརྒྱབ་ནས་གྱེན་ལོག་དེ་གི་ནང་ལོགས་ལ་གནམ་རི་སྲོང་བཙན་གྲོངས་རེད་ཟེར་དུས་དེ་གཉིས་བར་ལ་ཁྱད་པར་དེ་ཞེ་པོ་ཅིག་ཆེན་པོ་ཡོང་གི་ཡོད་རེད་བ། འོ་དེ་ད་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་ཡོང་གི་ཡོད་པ་ཡིན་ཙང་ང་རང་གི་ལྟ་སྟངས་དེ་ག་རེ་ཡིན་ཟེར་ན། གནམ་རི་སྲོང་བཙན་གྲོངས་ནས་དེ་ཚོ་ངོ་ལོག་བརྒྱབ་པ་མ་ཡིན་པར་གནམ་རི་སྲོང་བཙན་མ་གྲོངས་སྔོན་ལ་དེ་ཚོ་ངོ་ལོག་བརྒྱབ། ངོ་ལོག་རྒྱག་དགོས་རྒྱུ་མཚན་དེ་རེད། ཡབ་འབངས་ནི་འཁོན་བསད་ཡོང་དུས་ཁོ་གནས་མ་ཆོག་ནས་དེ་ནས་སྐད་ཤོར་བའི་དོན་དག་རེད་བ། གནས་ཆོག་གི་ཡོད་མ་རེད། ཟིང་པོ་རྗེའི་འོག་གི་བློན་པོ་དང་གཙང་གི་བློན་པོ་དེ་ཚོ་གོ་ཆ་ཆེན་པོ་ཟིན་ནས་ད་དེ་ཚོས་ག་རེ་བྱས་བྱས་ཆགས་ཡོང་དུས་ཨ་ནི་ཡབ་འབངས་དེ་ཚོ་གནས་མི་ཆོག་ནས་འཁོན་ཡོང་གི་ཡོད་རེད། འཁོན་ངན་བྱས་ནས་ཡབ་འབངས་ངོ་ལོག་ནས་བདག་པོ་ངོ་ལོག་སོང་ཨ། ཨ་ནི་སོ་སོའི་ཕ་མེས་ཀྱི་གྲི་གུམ་གྱི་སྐབས་ནས་མར་སྤུན་ཀྱག་གི་འབྲེལ་བ་ཡོད་བསྡད་པའི་ཀོང་པོ་ཀོང་དཀར་པོ་རྗེ་དེ་ཚོ་གི་ངོ་ལོག་བརྒྱབ་ཡོང་གི་ཡོད་རེད། དེ་ག་ནང་བཞིན་སོ་སོ་གི་གཉེན་གྱི་འབྲེལ་བ་ཡོད་པའི་ཞང་ཞུང་དང་མཛོ་སུམ་པ་དང་ཚང་མ་དེ་ངོ་ལོག་ཡོང་ཡ་དེ་བོད་གཏམ་དཔེ་ཅིག་ཡོད་རེད་བ། མགོ་སེ་གོལ་བཀྱག་དང་ག་རེ་བཀྱག་རྨ་ཉེ་བས་ཕབ་ན་སོས་རྒྱུ་མེད་ཟེར་གཅིག་ཡོད་རེད། དེ་བཟོ་འདྲ་བ་བྱེད་དུས། རྒྱལ་པོ་ལ་ཡང་ཆ་ལ་རླུང་ལངས་ནས་རྒྱལ་པོ་ཡང་ཅིག་བསད་དགོས་ཡ། དེ་འདྲ་ཡིན་རྒྱུ་རེད་བསམ་གྱི་འདུག་ད་རྒྱལ་པོ་བསད་ནས་འཐོར་ཡོང་དུས་སླར་ཡང་ཚུར་གཅིག་སྡུད་བྱས་ནས་སྲོང་བཙན་སྒམ་པོའི་གི་བྱ་བ་དེ་གི་ནང་ལོགས་ལ་བློན་པོ་གསར་པ་དེ་ཚོ་གི་ད་ཡང་ཤུགས་མང་པོ་བཏོན་ཡོད་ས་རེད། ཟུར་རྩེ་ཡིན་ན་སྐབས་དེ་དུས་ཁོས་ཏན་ཏན་ཡང་བྱས་རྗེས་ཆེན་པོ་བཞག་ཡོད་རྒྱུ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་ཁོ་རང་མཐའ་ཐུག་ཚང་མ་རུག་རུག་བྱས་ནས་ཁོ་རང་གིས་ཟིན་བསམ་དུ་ཡོད་རེད་བ། བྱས་ཙང་ངོ་ལོག་ནས་ཚང་མ་གཅིག་འཐོར་ཡོང་དུས་ཡང་ཚུར་གཅིག་གྱུར་བཟོ་ཡ་ལ་ཁོ་གི་སྟོབས་ཤུགས་བེད་སྤྱོད་མ་བཏང་བ་ཡིན་ན་ཚུར་གཅིག་གྱུར་བཟོ་ཐུབ་ཡ་ཁག་པོ་རེད། གནམ་རི་སྲོང་བཙན་ནི་གྲོངས་ཚར། སྲོང་བཙན་སྒམ་པོ་ནི་དགུང་ལོ་ཆུང་ཆུང་རེད་ཟེར་གི་ཡོད་རེད། ཁ་ཤས་ལོ་13་རེད་ཟེར་གི་ཡོད་རེད། ཡར་རེད་མར་རེད་ཟེར་གི་ཡོད་རེད། བྱས་ཙང་སླར་ཡང་ཚུར་གཅིག་གྱུར་བཟོ་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་དེ་གི་ནང་ལོགས་ལ་ཏན་ཏན་ད་མྱང་བལ་མནོན་གསུམ། ཚེམ་བུ་ནང་སེང་དང་བཅས་པ། ད་ཁྱུང་པོ་སྤུང་སད་ཡིན་ན་ཁོ་ཚོ་གི་ནུས་པ་ཆེན་པོ་བཏོན་ཡོད་རྒྱུ་རེད་བསམ་གི་ཡོད་རེད། བྱས་ཙང་ཡང་བསྐྱར་ཚུར་གཅིག་གྱུར་བཟོས་ནས་སྲོང་བཙན་སྒམ་པོ་ཏག་ཏག་ཚུར་ལག་ལ་བཞག་ཡོད་རེད་བ། ནི་བཞག་ཚར་བའི་རྗེས་སུ། ཁྱུང་པོ་སྤུང་སད་ཀྱིས་སྲོང་བཙན་སྒམ་པོ་བཀྲོངས་རོགས་བྱས་རེད་ཟེར་ད་ཁ་སང་དེ་རེད། བྱས་ཙང་ཡང་དེ་གི་སྐབས་སུ་ལྟ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་དགོས་ས་རེད་བསམ་བསམ་ཅིག་ད་ང་གི་བློ་ཡུལ་ལ་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་ནས་ད་སྲོང་བཙན་སྒམ་པོ་ནས་ཅིག་ང་ཚོ་མར་ལོ་ཚིགས་དེ་ཤེས་གི་རེད། ད་དེ་ཡན་ཆད་དེ་ལོ་ཚིགས་ཁ་ཤས་ཀྱི་རྒྱལ་པོ་ཁ་ཤས་ལ་ཤེས་གི་རེད་དེ། མི་རེ་རེ་གིས་ཤེས་ཡ་ཁག་པོ་ཡིན་རྒྱུ་རེད། དེ་ཡིན་དུས་ཕྱོགས་བསྡོམས་དེ་རྒྱབ་དུས་རྒྱབ་སྟངས་དེ་ཁ་སང་ངས་ཅིག་ཞུས་ཡོད་ཨ། ཆོས་འབྱུང་མཁས་པའི་དགའ་སྟོན་དེ། དཔྱད་གཞི་ལྟེ་བ་འདྲ་བོ་ཅིག་ཟིན་ནས་ཅིག་དཔྱད་དགོས་ཡ་འདི་གལ་ཆེན་པོ་རེད་ཤག་ངས་དེ་བསམ་བསྡད་ཀྱི་ཡོད་རེད། ལྷ་ཐོ་ཐོ་རི་ནས་སྲོང་བཙན་སྒམ་པོའི་བར་མི་ལོ་150་ཀྱི་ལྷ་ཐོ་ཐོ་རི་ཡན་ཆད་ནས། ཡན་ཆད་ནས་ཟེར་ན་མི་འདུག་ལྷ་ཐོ་ཐོ་རི་ནས་གཉའ་ཁྲི་བཙན་པོའི་བར་ལ་660། དེ་ཏག་ཏག་ཅིག་ཁོ་དངོས་ཡོད་ཀྱི་ལོ་རྒྱུས་ཆགས་ཡོད་ས་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་དེ། ད་རྒྱལ་རབས་གཞན་དག་དང་གོང་བསྒྲིགས་ནས་བསྡུར་ཡོང་དུས། ཁོ་དེ་ཡིན་སྲིད་པའི་ཆ་དེ་ཞེ་པོ་ཅིག་དེ་ཡིན་པ་ལ་གནོད་བྱེད་གང་ཡང་མི་འདུག་སྦྲང་མའི་གཤོག་སྐྱ་ཙམ་གྱི་ཡོང་གི་ཡོད་མ་རེད། དཔའ་བོ་གཙུག་ལག་ཕྲེང་བ་གིས་ཆོས་འབྱུང་མཁས་པའི་དགའ་སྟོན་བྲིས་ཡོང་དུས་ཁོ་གི་ལོ་རྒྱུས་རྙིང་པ་ད་དེང་སང་ཁྱོན་ནས་མེད་བསྡད་པ་མིང་ཙམ་མ་གཏོགས་མང་པོ་ཞེ་པོ་ཅིག་ཁོ་རག་ཡོད་རེད། ཁོས་ཀློག་འདུག་དེ་ཡང་ཅི། ཕ་ས་མཐའ་ལུང་ཁུག་ནས་གཏོང་ཡིན་ངེས་ནང་བཞིན། དེ་འདྲའི་ཟིན་བྲིས་རྒྱབ་ཀྱི་ཐོག་ཙམ་མ་ཡིན་པ། བོད་བཙན་པོའི་གི་ད་སྐོམ་མཛོད་སྦུག་མ་གི་ནང་ལོགས་ནས། གསེར་དངུལ་གྱིས་བྲིས་ནས་དེ་ནས་སྒྲོམ་ཟེར་ཏེ་ད་སྒམ་འདྲ་བོ་མེད་འགྲོ་དེ་འདྲའི་ནང་བཅུག་བཞག་པའི་ཡིག་ཆ་དེ་རེད། བཀའ་གཙིགས་ཟེར་ཡོང་ཡོང་དུས་རྦད་དེ་ད་རྒྱ་བོད་སྦུག་ཐམ་རྒྱག་བཞག་པའི་ཡི་གེ་དེ་འདྲ། དེ་འདྲའི་མང་པོ་ཅིག་ཁོ་རག་ཡོད་རེད་བ། སྐབས་དེ་དུས་མཐོང་འདུག་བ། དེ་ལྟར་དེ་འདྲའི་མང་པོ་ནི་འདུག་ཟེར་ཡོང་དུས་འདི་ངས་གནད་འགག་ཅིག་འདུག་བསམ་གི་ཡོད་རེད། ད་དེ་དང་འབྲེལ་ནས་ཞུ་དགོས་ཀྱི་ག་རེ་ཟེར་ན་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཤེས་མཁན་མང་པོ་ཅིག་གིས་ལོ་ཚིགས་བརྩི་སྟངས་དེ་དེ་ཚོ་འཁྲུག་བསྡད་ཡོད་ས་རེད་བསམ་གི་འདུག་དེ་ཡིན་དུས་དེ་དགོངས་པ་བཞེས་དགོས་གཅིག་རེད་ཤག་དཔེ་འདྲ་ཆ་བཞག་པ་ཡིན་ན་ལྷ་ཐོ་ཐོ་རི་ནས་སྲོང་བཙན་སྒམ་པོའི་བར་ལ་མི་ལོ་150་རེད་ཟེར་ཡོང་དུས། ད་དེ་གི་བར་རོ་ལ་མི་བཞིའམ་ཡང་ན་རྒྱལ་པོ་བཞིའམ་ཡང་ན་རྒྱལ་པོ་ལྔ་ཆགས་ཀྱི་ཡོད་རེད་བ། དེ་ལྟར་དེ་ལོ་150་ཐུང་ཐག་ཆོད་ཤག་ག་རེ་ཟེར་ན་ལྷ་ཐོ་ཐོ་རི་ཁོ་རང་ལོ་120་བསྡད་པ་རེད་བ། ད་ཁོ་རང་120་ཕར་བཞག་དུས་ནི་ལྷག་མ་མི་བཞི་ཡོད་རེད། དེ་ལས་ལོ་30་མ་གཏོགས་ལྷག་གི་མི་འདུག་བ་ཟེར་ཅིག་ད་དེ་འདྲའི་གི་བསམ་བློ་ནང་ལ་སླེབས་ཡོད་ས་རེད་བོད་པ་མང་པོ་ཅིག་དེ་ལོ་རྒྱུས་མང་པོ་ཅིག་གི་ལོ་ཚིགས་མར་འདྲེན་ཡོང་དུས་བོད་པའི་བསམ་བློ་ནང་ལ་དེ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་དེ་འདྲའི་ཆགས་ཀྱི་ཡོད་མ་རེད། རྒྱ་ཐོག་དང་མི་ཐོག་ཁ་ཁ་རེད་དེ་མི་ཐོག་དེ་ཡང་མི་ཐོག་བརྩི་སྟངས་དེ་ང་ཚོ་གི་དོ་སྣང་བྱེད་ཀྱི་མི་འདུག་ལྷ་ཐོ་ཐོ་རི་གི་བོད་འདྲ་གཅིག་ན་ལྷ་ཐོ་ཐོ་རི་ཤི་ནས་མར་ལོ་གཅིག་གཉིས་ཟིན་མ་བརྩི་དགོས་པའི་བཟོ་འདྲ་གཅིག་དེ་བསམ་བློ་འཁོར་གི་འདུག་དེ་རྩ་བ་ཉིད་དེ་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་ཡོངས་གྲགས་ཀྱི་དང་ལྷག་པར་རྒྱ་གར་གྱི་ལོ་རྒྱུས་ནང་ལ་གསལ་པོ་ཡོད་ས་རེད་ལྟ་ཡོང་དུས། མི་གཅིག་གི་མི་ཐོག་ལ་མི་གཅིག་གི་མི་ཚེའི་རིང་ལ་མི་ཐོག་བཞི་བརྩི་ཡོང་གི་ཡོད་རེད་བ། ཕལ་ཆེར་མི་ཐོག་བཞི། ཉུང་མཐའ་ལ་མི་ཐོག་གསུམ་བརྩི་དགོས་ཀྱི་ཡོད་རེད། མི་གཅིག་ལོ་100་ཐུབ་པའི་དབང་དུ་བཏང་བ་ཡིན་ན། དེ་ལོ་100་དེ་གི་རིང་ལ་མ་མཐའ་ལ་མི་ཐོག་བཞི་ཆགས་འགྲོ་གི་རེད། ད་ཁོ་རང་མི་ཐོག་གཅིག་རེད་བ། ཁོ་རང་ལོ་20་ཡིན་དུས་ཆང་ས་བརྒྱབ་ཡོད་ན། ཁོ་རང་ལ་སྤུ་གུ་སྐྱེས་ཡོང་དུས། དེ་ནས་མི་ཐོག་གཅིག་འགོ་བཙུགས་ཡོང་གི་ཡོད་རེད། ཡིན་ན་ཡང་ཁོ་རང་ལོ་20་མ་གཏོགས་འགྲོ་ཡོད་མ་རེད། སྤུ་གུ་སྐྱེས་པ་དང་མཉམ་དུ་སྤུ་གུ་དེ་མི་ཐོག་ཏུ་འགོ་བཙུགས་ཡོང་དུས། མི་ཐོག་གཉིས་རེད་སོ། སྤུ་གུ་དེ་ལོ་20་རེད་ཡོང་དུས། པ་ལོ་40་མ་གཏོགས་རེད་ཡོད་མ་རེད། ཡང་བསྐྱར་སྤུ་གུ་དེ་ཆང་ས་ཅིག་བརྒྱབ་ནས་སྤུ་གུ་གཞན་པ་ཅིག་སྐྱེས་པ་ཡིན་ན་དེ་དུས་མི་ཐོག་གསུམ་པ་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་བྱེད་དུས་མི་གཅིག་གི་མི་ཚེ་རིང་ལ་ཉུང་མཐའ་ལ་མི་ཐོག་གསུམ། རིང་ནས་བཞི་འགྲོ་དགོས་ཀྱི་ཡོད་རེད། མ་གཏོགས་མི་རེ་རེ་ཤི་ཚར་དུས་ང་ཚོ་འདོམ་པ་འཇལ་བ་ནང་བཞིན་འབུ་འདོམ་འཇལ་མ་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་མི་ཐོག་བརྩི་ཡ་ཡོད་མ་རེད་བ། བྱས་ཙང་དེ་མི་ཐོག་བརྩི་སྟངས་དེ་ལ་ང་ཚོས་བསམ་བློ་མ་བཏང་བ་ཡིན་ཙང་ཨ་ནི་དེའི་གིས་ང་ཚོ་ལོ་མང་པོ་ཞེ་པོ་ཅིག་ཡར་སྤར་ཡོང་ཡ་དང་། དེ་ནས་ཚད་ལས་བརྒལ་འགྲོ་བ། དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་རྒྱལ་པོ་འདྲ་ཅིག་ཡིན་ན་མ་བམ་བྱས་ནས་དེ་གི་བུ་དེ་གི་བུ་ཟེར་སླེབས་འོང་དུས་ཁོ་མི་ཐོག་མི་ཐོག་མི་ཐོག་རེད་བསྡད་ཡོད་རེད་དེ། རྒྱལ་པོ་གཅིག་གི་མི་ཐོག་དེ་གི་མི་ཚེ་ཕྱེད་ཀ་དེ་རྒྱལ་པོ་གཞན་དག་དེ་གི་འོག་ལ་ཡར་འཛུལ་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཅིག་ནས་ཞྭ་སྤུ་སྣོན་བྱས་ཡོང་དུས་གཅིག་གི་འོག་ཕྱེད་ཀ་ལྷག་ཚར་གྱི་གཅིག་གི་འོག་ལ་ཡར་འཛུལ་ཏེ། དེ་འདྲ་ཅིག་སླེབས་ཡོང་དུས་མི་ཐོག་རེ་རེ་ལ་ཆ་སྙོམས་ལོ་20་ཙམ་བརྩིས་ན་འགྲིག་གི་འདུག་རྒྱ་གར་འདི་གི་བཤད་སྟངས་བལྟས་པ་ཡིན་ན། མི་ཐོག་རེ་རེ་ལ་ཆ་སྙོམས་ལོ་25་རེ་བརྩི་དགོས་པའི་བཟོ་འདྲ་བོ་རེད། དེ་བྱེད་དུས་མི་དེ་ལོ་25་མ་གཏོགས་ཚེ་མ་ཐུབ་པའི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། ཁོ་ལོ་25་རེད་དུས་ཁོ་ལ་སྤུ་གུ་སྐྱེས་ཡོང་བ་ཡིན་ཙང་དེ་ནས་མི་ཐོག་གཞན་པ་བརྩི་འགྲོ་གི་ཡོད་རེད་བ། འོ་དེ་གི་རེད། བྱས་ཙང་དེ་གནད་འགག་དེ་ཧ་གོ་དགོས་ཡ་གཅིག་རེད་ཤག་སི། ད་དེ་ནས་ཕུན་སུམ་ཚོགས་པའི་བོན་རྒྱ་ཡིག་གི་ནང་ལོགས་ལ་མང་པོ་ཞུ་དགོས་སྐད་མི་འདུག་བསམ་སོང་། འོ་རེད། བར་གྱི་སྟེང་གཉིས་འདི་ཤེས་ཡོང་དུས། སྟག་རི་གཉན་གཟིགས་དང་ཁོ་རང་ཕར་འབྲོང་གཉན་ལྡེ་རུ་གཉིས་བར་གྱི་སྟེང་ཡིན་པའི་རྒྱུ་མཚན་དེ་ཕར་གསོན་དུར་དུ་གཤེགས་ནས་སྤུ་གུ་ལོང་བ་ཆགས་ནས་ཁྲི་སྟོང་བ་ཆགས་པའི་རྒྱུ་མཚན་གྱིས་སྟོང་རེད་ཟེར་ཁ་སང་ཅིག་ཞུས་ཡོད་རེད་བ། སྟེང་ཟེར་བ་དེ་སྟོང་གོ་དོན་ལ་བཤད། ད་སྤྱིར་བཏང་གི་སྟེང་ཟེར་ཡས་དེ་བཀྲ་མ་ཤིས་པའི་དོན་དག་ལ་བཤད་པ་ཡིན་ན་ཡང་ཁོ་དེ་འགྲིག་བསྡད་ཀྱི་ཡོད་རེད། ཁྲི་སྟོང་པ་ཆགས་པ་དེ་བཀྲ་མ་ཤིས་པ་ཡིན་ཙང་ཁོ་དེ་ཆ་ཤས་ཅིག་ཏུ་ཆགས་བསྡད་ཡོད་རེད་བ། ད་དེ་ལས་བཤད་སྟངས་གཞན་པ་ཅིག་ཡོང་གི་འདུག་སྟག་རི་གཉན་གཟིགས་གནམ་རི་སྲོང་བཙན་གྱི་ཕ་དེ། ཁོ་ལམ་སང་ཁྲི་ལ་འཁོད་མ་ཐུབ་ནས་ཁྲི་སྟོང་པ་ཆགས་ཡ་དེ་ག་དུས་ཆགས་པ་རེད་ཟེར་དུས། མིག་ཕྱེ་མ་ཐུབ་ནས་སྟོང་པ་ཆགས་པ་མ་རེད། ཁོ་རང་མིག་ཕྱེ་ཚར་ནས་གང་འཚམ་རེད་ཚར་དུས། ལྷོ་བྲག་གི་རྒྱལ་པོ་ཅིག་གིས་ཁོ་བཙོན་ཁང་ནང་བཅུག་སོང་བ་རེད། བཙོན་ཁང་ནང་བཅུག་ནས་ལོ་ག་ཚོད་ཡིན་ན་ཅིག་བཙོན་ཁང་ནང་བཅུག་པ་ཡིན་ཙང་དེ་ཁྲི་སྟོང་པ་ཆགས་པ་རེད། དེ་གི་སྟོང་རེད་ཟེར་ད་དེ་འདྲས་ཅིག་བཤད་ཡོང་གི་ཡོད་རེད། ད་དེ་ཕལ་ཆེར་ཡར་ཀླུང་ཆོས་འབྱུང་ནང་ཡིན་རྒྱུ་རེད་བསམ་གི་འདུག་ཡར་ཀླུང་ཆོས་འབྱུང་དེ་ཡར་ཆོས་འབྱུང་རྙིང་པ་ཅིག་བྱས་ཏེ་ང་ཚོ་བོད་བཙན་པོའི་ལོ་རྒྱུས་ནང་ལོགས་ལ་དཔྱད་གཞི་གལ་ཆེ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ད་ད་ནི་ངས་བཤད་བསྡད་དེ་ཚོ་གི་དཔྱད་གཞི་འདྲ་བོ་དེ་མར་དྲངས་པ་ཡིན་ན་ཡར་ཀླུང་ཆོས་འབྱུང་བྱས་མཁས་པའི་དགའ་སྟོན་བྱས་ལྡེའུ་ཆོས་འབྱུང་དེབ་དམར། མང་ཆེ་བ་ཅིག་ཏུན་ཧོང་ཡིག་རྙིང་། ད་དེ་ཚོ་ལས་བཤད་བཞག་པ་དེ་ཚོ་དེ་གཙོ་བོ་འདྲ་བོ་ཅིག་ངས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཚོ་དེ་ད་ལོ་རྒྱུས་རྙིང་ཤོས་འོ་རེད། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད། དེ་ཡང་ལོ་རྒྱུས་རྙིང་ཤོས་ཀྱི་གྲས་ཅིག་རེད། མཁས་པའི་དགའ་སྟོན་འདི་ཚོ་གི་ཚོགས་ལ་བྱས་ན་ཞེ་དྲག་གི་རྙིང་པ་རེད་བ། དེ་ནས་བཀའ་ཆེམས་ཀ་ཁོལ་མ། ད་གང་ལྟར་ལོ་རྒྱུས་དཔྱད་གཞི་རྙིང་པ་དེ་གི་ང་ཚོ་སྔོན་མ་དང་པོ་འགོ་བཙུགས་འོང་དུས་མར་ངོ་སྤྲོད་ཅིག་བཟོས་ཡོད་རེད་བ། མར་དཀྱུས་ནས་བཤད་ཡོང་དུས་མིང་ཙམ་མིང་ཙམ་མ་གཏོགས་ཐོན་གི་མ་རེད་བསམ་ནས་འགོ་ནས་ནས་ཁོ་རང་ཚོ་ལོ་རྒྱུས་དེ་གི་ངས་ངོ་སྤྲོད་ཅིག་བཟོས་ཡོད། འོ་དེ་རེད། སྐབས་དེ་དུས་རྒྱལ་ཕྲན་དེ་གི་རྒྱལ་པོ་བཙོན་ཁང་ནང་བཅུག་རེས་བྱས་པ་དེ་འདྲས། ད་ཡར་ཀླུང་ཆོས་འབྱུང་ཡིན་ན་ག་རེ་ཡིན་ན་དེའི་ནང་ལོགས་ལ་ཁྲི་གཉན་གཟུགས་བཙན་རྒྱལ་པོ་གཅིག་གི་བཙོན་ཁང་ནང་བཅུག་ཟེར་གྱི་མ་གཏོགས་གི། གཞན་དག་ཕར་ཚུར་དེ་འདྲའི་བཙོན་ཁང་ནང་བཅུག་པ་དེ་འདྲའི་དམིགས་བསལ་གྱི་ཡོད་ན་མེད་ན། ཡིན་ན་དེ་འདྲའི་མང་པོ་ཡོང་གི་ཡོད་རེད། རྒྱ་ནག་གི་རྒྱལ་ཕྲན་མང་པོའི་སྐབས་སུ་དེ་འདྲ་ཡོང་གི་འདུག་རྒྱ་གར་ལ་ཡིན་ན་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། སངས་རྒྱས་དང་དགོངས་མཉམ་གྱི་ཕྱོགས་བཞི་གི་རྒྱལ་པོ་བཞི་ཡིན་ན་གཅིག་ཡོད་རེད་བ། དེའི་ནང་ལོགས་ནས་འཕགས་རྒྱལ་གྱི་རྒྱལ་པོ་གཏུམ་པོ་རབ་སྣང་དང་ཀོ་ཤམ་བི་གི་རྒྱལ་པོ་ཤར་པ་གཉིས་དེ་ད་ས་འབྲེལ་གྱི་རྒྱལ་ཁབ་རེད་བ། ཁོ་རང་གཉིས་གཅིག་གིས་གཅིག་བཟུང་རེས་བྱས་ནས་བཙོན་ཁང་ནང་བཅུག་རེས་བྱས་ས་དེ་འདྲའི་མང་པོ་ཡོད་རེད། དང་པོ་ཀོ་ཤམ་བི་གི་རྒྱལ་པོ་ཤར་པ་འཕགས་རྒྱལ་གྱི་རྒྱལ་པོ་གཏུམ་པོ་རབ་སྣང་གིས་ཟིན་ནས་སྡུག་པོ་དགའ་རབ་བཏང་རེད། ད་སྐབས་དེ་དུས་ཁོ་རྒྱལ་པོ་ཡིན་པ་རྦད་དེ་ཧ་གོ་ཡོད་ས་མ་རེད་བསམ་འདུག་ཁོ་ཉི་མ་ག་རེ་ཟེར་རྫུན་མ་འདྲ་བོ་ཅིག་སོང་རེད་བ། རོལ་ཆ་མཁས་པ་དང་སྒྱུ་མ་མཁས་པ་དང་གླང་པོ་ཆེ་འདུལ་སྦྱོང་བྱེད་མཁན་དང་ད་ཞི་བ་འགའ་སྐྱོབ་རྒྱུ་ཤེས་ཀྱི་ཡོད་ཟེར་ནས་སོང་ནས། དེ་བྱེད་དུས་རྒྱལ་པོ་གིས་ཁོ་ལ་རྡོ་རིང་ངེས་ཚེ་ལས་ཀ་བསྐུལ། དེ་འདྲས་བྱས་ནས་སྡུག་པོ་བཏང་བ་ཡིན་ཙང་ད་ཁོ་གཞུག་ལ་ཚུར་སླེབས་དུས་མི་བཏང་ནས་འཕགས་རྒྱལ་གྱི་རྒྱལ་པོ་གཏུམ་པོ་རབ་སྣང་ཟིན་ཚུར་ཁྲིད་ཡོང་ནས། ད་ལས་ཀ་སྡུག་རིང་ངེས་ཚེ་ལས་བྱས་འདུག་ཁོ་སྔོན་མ་ཕ་ནས་སྡུག་པོ་བཏང་བ་ཡིན་ཙང་དེ་གི་གནས་མ་ཆོག་ནས། ཐག་འཐག་ཡ་འདྲ་བོ་དང་གསང་སྤྱོད་འཁྲུ་ཡ་འདྲ་བོ་དང་ད་ལས་ཀ་སྡུག་རིང་ངེས་ཚེ་བསྐུལ་ནས་ལོ་ཁ་ཤས་བཙོན་ཁང་ནང་བཅུག་ཡོད་སྐོར་གི། དེ་ནས་ཀོ་ཤམ་བི་གི་རྒྱལ་པོ་ཤར་པ་གི་སྐྱེ་དམན་དེ་གཏུམ་པོ་རབ་སྣང་གི་བུ་མོ་ཡིན་ཙང་། རླུང་ལངས་ནས་པ་ཕ་གི་ཤ་ལན་ལེན་ཡག་གི་ཆེད་དུ། ཤར་པ་གསོན་པོ་ཁོ་རང་ཁྱི་ལ་སྤྲད་པ་རེད་ཟེར་གོ་ར་བ། ཁྱི་ལ་ཟ་བྱས་ནས་འདུལ་བ་ནང་ཡོད། དེ་ནང་བཞིན་ང་ཚོ་བོད་ཀྱི་ད་རྒྱལ་ཕྲན་དེ་གི་ཡང་མཚམས་མཚམས་ལ་ཁོ་ཟིན་འགྲོ་དགོས་རྒྱུ་རེད། ད་ཕྱིས་སུ་ཡིན་ན་ལྷ་བླ་མ་མངའ་རིས་ཀྱི་རྒྱལ་པོ་དེ་ཚོ་ག་ལོག་གི་རྒྱལ་པོའི་བཙོན་ཁང་ནང་བཅུག་སོང་ཟེར་འདྲ་བོ་ཡོད། དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་ཕར་འཁྲུལ་འགྲོ་འགྲོ་བྱེད་ཀྱི་འདུག་དེ་ནས་ངས་ད་རང་མཚམས་བཞག་བཞག་ཡིན། ད་དེ་ནས་མར་བཤད་པ་ཡིན་ན་སྲོང་བཙན་སྒམ་པོའི་སར་སླེབས་ཀྱི་ཡོད་རེད། ད་དེ་ནས་མར་རྒྱ་ཆེ་རུ་ཞུ་འགྲོ་གི་རེད། ཡིན་ན་ཡང་ད་ངས་སྐབས་གཅིག་ལས་འདི་རང་མཚམས་ཅིག་བཞག་བཞག་དགོས་ཁི་ས་རེད། ག་རེ་ཟེར་ན་གཅིག་འདི་ང་རང་བྲེལ་བ་གི་དེ་ཡོང་གི་མི་འདུག་དུས་ཚོད་མང་པོ་ཅིག་རག་ཡ་དེ་ཏོག་ཙམ་ཁག་པོ་རེད་འདུག་ག་རེ་ཟེར་ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད། པ་དབྱར་གཞུང་འདུག་ན་དགུན་ལ་བསུ་ཟེར་ཅིག་ཡ་དགུན་ཁ་གནམ་གཤིས་གྲང་དུས་ལྷོད་ལྷོད་ཅིག་བསྡད་བསམ་ན་དབྱར་ཁ་བྲེལ་བ་ཏོག་ཙམ་མ་བྱས་ན་ཡོང་གི་མི་འདུག་རྒྱུ་མཚན་འདྲ་བོ་གཅིག་དེ་རེད། རྒྱུ་མཚན་གཞན་པ་བཅས་ད་དེང་སང་འདི་འདྲའི་བྱས་ནས་གསུང་མཁན་མང་རུ་མང་རུ་མང་རུ་འགྲོ་གི་འདུག་དེ་ཡིན་དུས་ཁ་ཤས་ཀྱིས་ད་སྤུས་དག་དེ་འདྲ་གསུང་ཡོང་གི་འདུག་ཆོས་འབྱུང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ངས་འདི་ནང་བཏང་བསྡད་ཡ། རྒན་གུ་ཆུང་ཚེ་རིང་ར་སྟོད་ཀྱི་མཁན་ཟུར་རེད་འདུག་ད་ཁོང་ཝཱ་ར་ཎ་སི་གི་ཆོས་འབྱུང་གི་དགེ་རྒན་ལོ་20བྱས་རེད་ཟེར་ཡོང་དུས། ད་རྒྱ་གར་དང་བོད་ཀྱི་ཆོས་འབྱུང་གི་ཐོག་ལ་ད་ཁོང་ནང་བཞིན་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་བྱས་ཙང་དེ་ཉི་མ་རེ་རེ་ལ་དེ་འདྲ་སྒྲ་སྒམ་གསུམ་གསུམ་གསུམ་བཏང་གི་ཡོད་པ་ཡིན་དུས་ད་ད་དུང་མུ་མཐུད་ནས་ཞེ་དྲག་མང་པོ་ཡོད་རེད་བ། རྣམ་པ་ཚོ་དེ་ཚོ་ཉན་ན་ངས་ཏན་ཏན་ཁེ་ཕན་ཆེན་པོ་ཡོད་རྒྱུ་རེད་བསམ་གི་ཡོད། ནི་ངས་དེ་ཚོ་དེ་འདི་ནང་རིམ་པས་ཡར་བཏང་ཡོང་གི་ཡིན། དེ་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ང་ཚོ་རྒན་ཐུབ་བསྟན་ཕུན་ཚོགས་པེ་ཅིན་གྱི་སློབ་གྲྭ་ཀ་རེ་ནས་གཅིག་གི་ད་སློབ་དཔོན་ཆེན་པོ་རྒྱལ་རབས་ལོ་རྒྱུས་ཐོག་མཁས་པ་རེད་བ། ད་ཁོང་གིས་འདི་ནས་མར་ལོ་རྒྱུས་གསུངས་ཡོང་གི་འདུག་དེ་དང་ད་དེ་ཚོ་ཉན་པ་ཡིན་ན་ང་ཚོའི་བཤད་པ་ལས་ཞེ་དྲག་གི་དེ་ཁེ་ཆེ་བ་ཡོད་རེད་བ། གཅིག་ག་རེ་ཟེར་ན་ཁོ་རང་ཤེས་བྱ་ཡོན་ཏན་གྱི་ཆ་ནས་སྐད་ཡིག་ཡིན་ན་རེད། མང་པོ་གི་ཐོག་ནས་རེད། གཉིས་པ་དེ་དེ་ག་རང་ཐོག་ཆེད་ལས་བྱེད་ཆོག་གི་ཡོད་རེད་བ། ཆེད་ལས་ཀྱི་ཐོག་ནས་ཆ་རྐྱེན་དང་མཐུན་རྐྱེན་ཡོད་པའི་ཐོག་ནས་དུས་ཚོད་དེ་ག་རང་བཏང་ནས་མར་གསུང་ཆོག་གི་ཡོད་པ་ཡིན་ཙང་། ཞེ་དྲག་གི་ཞིབ་ཚགས་པོ་དང་ཚད་མཐོན་པོ་དེ་འདྲ་ཡོད་རྒྱུ་རེད་བསམ་གི་ཡོད། ད་ད་ལྟ་མགོ་ནས་མར་གསུངས་བསྡད་ཀྱི་འདུག་དེ་ངས་འདི་ནང་ལོགས་ལ་ཚུར་ཕུད་ནས། དེ་ལྟ་ས་འདྲ་བ་དེ་ད་འདི་འདྲའི་གི་སྒྲ་སྒམ་དང་མི་འདུག་ཁོ་བརྙན་འཕྲིན་དང་དེ་འདྲ་རེད་འདུག་བ། དེ་བོད་ནང་ལོགས་ནས་ནི་དཀའ་ངལ་ཡོད་མ་རེད། ད་བོད་ནས་གསུང་གི་ཡོད་ཡིན་དུས། དེ་ནས་ཕྱི་ལོགས་ལ་ནི་དེ་ག་ནང་བཞིན་དཀའ་ངལ་ཡོད་མ་རེད། ལྟ་ཐུབ་རེད་བ། དེ་ཡིན་དུས་ད་དེ་ཚོ་ང་ཚོ་གི་མར་གཟིགས་ཡས་དེ་གལ་ཆེ་ཤོས་དེ་ཆགས་ཀྱི་འདུག་ཕྱོགས་གཅིག་ནས་ཁོང་རྣམ་པ་དེ་ཚོ་གསུངས་དེ་ཉན་དུས་ང་ཚོས་བཤད་པ་ཡིན་ན་དེ་ཉན་མཁན་ཡོད་མེད་ཡང་ཁོ་ཐེ་ཚོམ་རེད། དེ་མེད་ཡ་ཡིན་ན་སོ་སོའི་དུས་ཚོད་དང་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བ། དུས་ཚོད་བཏང་དེ་དུས་ཚོད་དེ། གཉིས་པ་དེ་ང་དེ་བཤད་བསྡད་པ་ཉན་བསྡད་པ་ཡིན། ཕ་ག་དེ་ཉན་མ་ཐུབ་པ་ཡིན་ན་དེ་ལས་ཀྱང་གྱོང་ཆེ་ཡ་རག་གི་ཡོད་རེད་བ། དེ་ལྟར་ཁོང་རྣམ་པ་གིས་ད་དངོས་གནས་དྲང་གནས་མར་སྤུས་དག་ཞེ་པོ་ཅིག་གསུངས་ཡོང་གི་འདུག་ད་ལྟ་ད་དེ་གི་བྱ་བ་མང་པོ་ཞེ་པོ་ཅིག་གསུངས་ཡོང་གསུང་མཁན་ཇེ་མང་རེད་ཤག་དེ་རེད། ད་གང་ལྟར་གང་མ་ལྟར་ ད་ད་ལྟ་ངས་ག་རེ་ཞུ་ཡ་ཡིན་ཟེར་ན་ནི་ངས་ལོ་རྒྱུས་བཤད་ཡ་དེ་གནས་སྐབས་དེ་རང་མཚམས་བཞག་བཞག་གི་ཡིན། ནི་གཞུག་ལ་དུས་ཚོད་འདྲ་བོ་ཡང་མ་ཤི་ཚེ་བན་བྱུང་བ་ཡིན་ན་དང་ཕར་ཚུར་དགུན་ཁ་འདྲ་བོ་དུས་ཚོད་ལྷོད་ལྷོད་བྱུང་བ་ཡིན་ན་སྲོང་བཙན་སྒམ་པོ་ནས་དེ་ཡར་མར་འགོ་བཙུགས་ནས་ཞུ་ཡ་ཡིན། ཨོ་དེ་དེ་འདྲ་ཅིག་ཞུས་པའི་ཐོག་ནས་ནི་ངས་དེ་རིང་དེ་རང་མཚམས་བཞག་བཞག་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།